མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་མཛད་ནོ་གི། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། སྟོན་པ་ཤཱཀྱ་ཐུབ་པའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་ལྔ་བ། དེ་ནས་བཅོམ་ལྡན་འདས་དགེ་སློང་གི་དགེ་འདུན་མཐུ་ཆེ་བ་ལྔ་སྡེ་བཟང་པོ་དང་། གྲགས་རྒྱན་དང་འཆར་ཀ་དང་། ལྟེང་རྒྱས་འོད་སྲུང་དང་། ཀ་ཡ་འོད་སྲུང་དང་། ཆུ་ཀླུང་འོད་སྲུང་དང་། འོད་སྲུང་ཆེན་པོ་དང་། ཤཱ་རིའི་བུ་དང་། མོའུ་འགལ་གྱི་བུ་ཆེན་པོ་ལ་སོགས་པ། དགེ་སློང་2250ས་བསྐོར་ཞིང་། ལྷ་རྣམས་འདུལ་བར་དགོངས་པ་ན། རྒྱལ་པོ་ཆེན་པོ་བཞི་དང་། ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་དང་། མདོར་ན་འདོད་པ་དང་གཟུགས་ན་སྤྱོད་པའི་ལྷའི་མཐུ་ཆེ་བ་རྣམས་ཀྱང་དེར་འདུས་སོ། དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཟས་གཙང་མ་ང་རྒྱལ་ཆེ་བར་མཁྱེན་ཅིང་། ཞབས་ཀྱིས་སེར་སྐྱའི་གཞིར་གཤེགས་ན། ཤཱཀྱ་རྣམས་ཀྱང་མི་དགེ་བ་སྐྱེ་བར་དགོངས་ནས། ཕྱོགས་བཞི་འབར་བ་དང་། འོད་འབྱིན་པ་དང་། ཆུའི་རྒྱུན་འབེབས་པ་ལ་སོགས་མཛད་ནས། རྫུ་འཕྲུལ་དེ་བཏུལ་ཏེ། བཅོམ་ལྡན་འདས་ཏཱ་ལ་བདུན་གྱི་སྲིད་ཙམ་དུ་བཞུགས་སོ། དགེ་སློང་རྣམས་ཏཱ་ལ་དྲུག་གི་སྲིད་ཙམ་གྱི་བར་མཐོ་དམན་དུ་གྱུར་ནས། རྒྱལ་པོ་འདུས་པའི་ཁྱམས་དེར་གཤེགས་སོ། དེའི་མོད་ལ། བཅོམ་ལྡན་འདས་མི་རྐང་ལྷག་ཙམ་གྱི་སྟེང་གི་བར་སྣང་ལ་ཁྱབ་པར་མཛད་པའི་གཡས་ཕྱོགས་ན་ཚངས་པ་འགྲོའོ། གཡོན་དུ་ནི་བརྒྱ་བྱིན་ནོ། ཞབས་འབྲིང་དུ་འདོད་ལྷའི་རིགས་བཞི་བས་གདུགས་འཛིན་ཅིང་སེར་བྱེད་གཡོའོ། རྒྱལ་པོ་ཆེན་པོ་བཞི་ནི་ཤར་ནུབ་ཏུ་ཐལ་མོ་སྦྱར་ཏེ་འདུག་གོ། ལྷ་རྣམས་ཀྱིས་རིན་པོ་ཆེའི་ཁང་བས་བར་སྣང་གང་བར་བྱས་ཤིང་། མེ་ཏོག་དང་སྤོས་ཀྱི་ཕྱེ་མས་མཆོད། གླུ་དང་སིལ་སྙན་དང་སྒྲ་འབྱིན་ཅིང་། སྤོས་ཀྱི་ཆར་སྤྲིན་དག་ལས། སྤོས་ཀྱི་ཆར་སིམ་བུ་སིམ་བུ་དག་འབབས་སོ། དེ་ནས་དགེ་སློང་རབ་ཏུ་མང་པོ་དང་། ཆོ་འཕྲུལ་དེ་ལྟ་བུ་དག་མཐོང་ནས། ཡབ་རྒྱལ་བས་བཅོམ་ལྡན་འདས་གང་ཡིན་པ་མ་ཤེས་ཏེ་རྨོངས་པར་གྱུར་ནས། ནག་པོ་འཆར་ཀ་རྒྱལ་པོའི་ཞབས་འབྲིང་ན་གནས་པ་དེ་ལ་དྲིས་པ། ངུར་སྨྲིག་གྱོན་པའི་རབ་ཏུ་བྱུང་བ་མང་པོ་ཞིག་ཡོད་ན། གཞོན་ནུ་གང་ཡིན། ནག་པོ་འཆར་ཀས་བཅོམ་ལྡན་འདས་བསྟན་ནས་སྨྲས་པ། འདི་ནི་བཅོམ་ལྡན་འདས་ལགས། མི་དབང་ད་གཟིགས་ཤིག། དེ་ནས་བཅོམ་ལྡན་འདས་ཀྱི་མཐུས། ལྷ་དང་མི་དེ་དག་ཕན་ཚུན་དུ་ཡང་མཐོང་བར་གྱུར་ཅིང་། རྒྱལ་བས་ཀྱང་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ལ་མཆོད་པ་བྱེད་པའི་ལྷ་རྣམས་དང་། ལྷའི་རིན་པོ་ཆེ་སྣ་བདུན་གྱི་ཁང་བ་བརྩེགས་པའི་བར་སྣང་གང་བ་མཐོང་ནས། བཅོམ་ལྡན་འདས་ཀྱིས་གསུངས་པ་དེ་ནི་ངོ་མཚར་ཆེ་སྟེ། འདི་གཞོན་ནུའི་དུས་སུ། ང་ནི་ཁྱེད་ཀྱི་དབང་ཕྱུག་ལ་དབང་བྱའོ་ཞེས་གསུངས་ན། དེ་ནི་འདི་ཡིན་པ་ལྟར་ཏེ། བདག་ནི་མིའི་འཁོར་ཅན་དུ་བསད་ན། བཅོམ་ལྡན་འདས་ནི་ལྷ་དང་མིའི་འཁོར་ཅན་དུ་གྱུར་ཏོ་སྙམ་མོ། སེར་སྐྱའི་གཞི་ན་གནས་པའི་ཤཱཀྱ་རྣམས། དགེ་བའི་རྩ་བས་བསྐུལ་ནས་ཐམས་ཅད་བྱུང་སྟེ། ཀྱེ་ཡབ་སྲས་ལ་ཕྱག་བྱེད་དམ། འོན་ཏེ། སྲས་ཡབ་ཀྱི་ཞབས་ལ་ཕྱག་བྱེད་པ་ལྟའོ་སྙམ་ནས་ཐམས་ཅད་ཚོགས་པར་གྱུར་ཏོ། དེ་ནས་རྒྱལ་པོ་ཆེན་པོ་ཟས་གཙང་མས་བླ་གོས་རིན་ཐང་མ་ཆེ་བ་ཕྲག་པ་གཅིག་ཏུ་བྱས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས། རང་གི་ཐོར་ཚུགས་ནོར་བུ་དང་ཅོད་པན་གྱིས་བརྒྱན་པ་བཅོམ་ལྡན་འདས་ཀྱི་ཞབས་ལ་གཏད་ནས་ཕྱག་འཚལ་ཏེ། ཚིགས་སུ་བཅད་པ། བློ་གྲོས་ཡངས་པ་ཁྱོད་ལ་འདི་དང་ནི། ཀུན་སྐྱེད་ཞབས་ལ་ལན་གསུམ་ཕྱག་བགྱིས་ཏེ། བལྟམས་པའི་ཚེ་ན་ས་ནི་གཡོ་བ་དང་། མཛའ་བའི་དྲི་མ་སྐུ་ལས་མ་འདས་པའོ། ཞེས་གསོལ་བ་དང་། དེ་ལྟར་ཡབ་ཀྱིས་སྲས་ཀྱི་ཞབས་ལ་ཕྱག་བྱས་པ་དེའི་ཚེ། ཤཱཀྱ་རྣམས་ཀྱིས། འདི་ཅིའི་ཐ་ཚིག་ཅེས་མ་དད་པ་དང་། རྒྱལ་པོ་ཟས་གཙང་མས་ཤཱཀྱ་དེ་རྣམས་ལ་སྨྲས་པ། ཤེས་ལྡན་དག་ད་གདོད་ཁོ་བོས་གཞོན་ནུའི་ཞབས་ལ་ཕྱག་བྱས་པ་མ་ཡིན་ཏེ། འདི་དང་ལན་གསུམ་དུ་ཕྱག་བགྱིས་སོ་ཞེས་གོ་བར་བྱས་སོ། དེ་ནས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་དེ་བསྟན་ནས། དགེ་སློང་གི་དགེ་འདུན་གྱི་སྒོང་ལ་འདོད་པའི་ལྷའི་བུ་རྣམས་ཀྱིས་སེང་གེའི་ཁྲི་ལྷའི་རིས་སྣ་ཚོགས་སུ་སྤེལ་ནས་བཤམས་པ་ལ་བཞུགས་ཏེ། འདོད་ལྷ་རྣམས་ཀྱི་སྟེང་དུ་ལྷའི་བླ་བྲེས་བྲེས་ཤིང་། ཁྱམས་དེར་ཡང་ལྷའི་རིས་བྱེའུ་བཏང་ངོ་། དེ་ནས་རྒྱལ་པོ་ཟས་གཙང་སྐད་འཛེར་ཅིང་སྙིང་སྔགས་ལ་མིག་མཆི་མས་གང་བཞིན་དུ་ཚིགས་སུ་བཅད་པས་ཞུ་བ་ཞུས་པ། གཞལ་མེད་ཁང་གི་གནས་རྣམས་སུ་ ཡབ་ཀྱི་ཁབ་ན་བཞུགས་པ་ལས། དགོན་པ་འཇིག་དང་བཅས་རྣམས་སུ། ཇི་ལྟར་བུ་ནར་འབའ་ཞིག་བཞུགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མི་ཡི་བདག་པོ་གང་དུ་ནི། ཁྱིམ་གྱི་འཆིང་བ་ལས་གྲོལ་བ། འཕགས་པ་ཡི་ནི་གནས་པ་གྱིས། ཐུབ་པ་རྣམས་ནི་གནས་པར་མཛད། ཅེས་སོགས། རྒྱ་ཆེར་ཡབ་དང་སྲས་གཉིས་དེ་ལྟ་བུའི་བཀའི་འབེལ་ཆད་བླང་བར་མཛད་དེ། དེའི་རྒྱལ་པོ་ཟས་གཙང་དགའ་ནས་ཞབས་ལ་ཕྱག་བྱས་ཏེ། བདེ་བར་གཤེགས་པ་ལ་ཀུན་ནས་རྟོག་ཅིང་འདུག་གོ། དེ་ནས་རྒྱལ་པོ་ཟས་གཙང་འདི་སྙམ་དུ་སེམས་ཏེ། གང་བདག་གི་བུས་འདི་ལྟ་བུའི་ཡོན་ཏན་ཐོབ་པ་ནི། བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་མོ། དེ་ནས་བཅོམ་ལྡན་འདས་ཀྱིས། ནའི་གྲོ་དྷའི་ཀུན་དགའ་ར་བར། འཁོར་དེ་དང་མཐུན་པའི་ཆོས་བཤད་པས། ཟས་གོས་ལ་སོགས་པ་ཤཱཀྱ་77000་གིས་བདེན་པ་མཐོང་ངོ་། དེས་སང་ཚངས་པས་བསྐོར་བའི་སྐྱེད་མོས་ཚལ་དུ་གཤེགས་ཏེ་ཆོས་བསྟན་པས། བྲེ་བོ་ཟས་ལ་སོགས་པ་ཤཱཀྱ76000་གིས་བདེན་པ་མཐོང་ངོ་། ཤཱཀྱ་བདུད་རྩི་ཟས་ཀྱི་བུ་གཞོན་ནུ་ཀུན་དགའ་བོ་སྐྱེས་ནས་ལོ་6་ལོན་པ། བཅོམ་ལྡན་འདས་ཀྱི་རིམ་གྲོ་བགྱིད་པར་མཚན་མཁན་རྣམས་ཀྱིས་ལུང་བསྟན་པ་སྟེ། བདུད་རྩི་ཟས་ཀྱིས་ཅི་ནས་ཀྱང་བཅོམ་ལྡན་འདས་ཀྱི་སྤྱན་སྔར་མི་འབུད་པར་བྱའོ་སྙམ་སྟེ། ཡངས་པ་ཅན་དང་སེར་སྐྱའི་གྲོང་ཁྱེར་གཉིས་ཕན་ཚུན་དུ་སྐྱེལ་བ་དང་ལེན་པར་བྱེད་དོ། དེ་བཅོམ་ལྡན་འདས་ཀྱིས་དགོངས་ནས་སེར་སྐྱར་ཀུན་དགའ་བོ་ཕྱིར་གཤེགས་པ་ན། བདུད་རྩི་ཟས་ཀྱིས་ཀུན་དགའ་བོ་ཁང་ཕྲན་དུ་སྦས་པ་དང་། བཅོམ་ལྡན་འདས་ཀྱིས་ཐེར་སྒོ་དབྱེ་བས་ཀུན་དགའ་བོ་ཐལ་བྱུང་དུ་ཡོང་ནས་བསིལ་ཡབ་ཐོགས་ཏེ་བཅོམ་ལྡན་འདས་ལ་ཡོབ་བོ། བཅོམ་ལྡན་འདས་གཤེགས་པ་ན། རྗེས་བཞིན་འབྲངས་ནས་སུས་ཀྱང་བཟློག་མ་ནུས་པས། བདུད་རྩི་ཟས་ཀྱིས་དུས་སྟོན་བྱས་ཏེ། ཀུན་དགའ་བོ་གླང་པོ་ཆེ་ལ་བསྐྱོན་ནས། ནའི་གྲོ་དྷའི་ཀུན་དགའ་ར་བར་བཏང་བ་དང་། གླང་པོ་ཆེས་ཨུཏྤ་ལའི་ཆུན་པོ་ཟོས་པས། མཚན་མཁན་རྣམས་ཀྱིས་གཞོན་ནུ་འདི་ཐོས་པ་འཛིན་པའི་མཆོག་ཏུ་ལུང་བསྟན་ནས། བཅོམ་ལྡན་འདས་ཀྱི་སྤྱན་སྔར་ཕྱིན་ཏེ། འོད་སྲུང་སྟོབས་བཅུ་པ་ལས་རབ་ཏུ་བྱུང་དུ་བཅུག་གོ། ཀུན་དགའ་བོ་ཡང་དེ་ཉིད་ནས་བཅོམ་ལྡན་འདས་ཀྱི་ཞབས་འབྲིང་དུ་འབྲང་ཞིང་འཛིན་པ་ལུང་བསྟན་པ་ཡང་ཞུའོ། དེའི་ཚང་རོ་ཧ་ཏི་ཀའི་སྐྱེད་མོས་ཚལ་དུ་ཆོས་བཤད་པས། བདུད་རྩི་ཟས་ལ་སོགས་པ་75000་གི་འབྲས་བུ་ཐོབ་བོ། ལྷ་སྦྱིན་ནི་བཅོམ་ལྡན་འདས་ལ་མ་གུས་པས་ཁ་ཟེར་རོ། དེ་ནས་རྒྱལ་པོ་ཟས་གཙང་མས་བཅོམ་ལྡན་འདས་གདུགས་ཚོད་ལ་སྤྱན་དྲངས་ཏེ། གདུགས་ཚོད་གསོལ་ནས་རྒྱལ་པོས་གསེར་གྱི་བྱ་མ་བུམ་བླངས་ཏེ། ནའི་གྲོ་དྷའི་ཀུན་དགའ་ར་བ་ཕུལ་ནས་བཅོམ་ལྡན་འདས་ཀྱིས་ཡོན་བསྔོ་བ་མཛད་དེ། གཤེགས་ནས་བཅོམ་ལྡན་འདས་ཤིང་ནའི་གྲོ་དྷའི་ཀུན་དགའ་ར་བ་དེ་ཉིད་དུ་དབྱར་གནས་མཛད་དེ། རྒྱལ་པོ་ཟས་གཙང་ཤཱཀྱའི་ཚོགས་ཀྱིས་བསྐོར་ནས་དུས་གསུམ་དུ་བཅོམ་ལྡན་འདས་ཀྱི་སྤྱན་སྔར་ཆོས་ཉན་དུ་འགྲོའོ། དེའི་ཚེ་རྒྱལ་པོ་ཟས་གཙང་ནི་ཧ་ཅང་ཞུམ་པ་དང་ཤིན་ཏུ་དགའ་བའི་སེམས་དང་ལྡན་པས་འབྲས་བུ་མ་ཐོབ་སྟེ། དེ་ལ་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཟས་གཙང་གི་དགའ་བའི་སེམས་པའི་བུ་འབའ་ཞིག་རྫུ་འཕྲུལ་ཆེའོ་སྙམ་པ་འདི་སྤང་བའི་ཕྱིར། མོའུ་འགལ་གྱི་བུ་ཆེན་པོ་ལ་བསྐུལ་བ་དང་། མོའུ་འགལ་གྱི་བུས་རྒྱལ་པོའི་ཕོ་བྲང་དུ་ཕྱིན་ནས་རྫུ་འཕྲུལ་གྱི་ཆོ་འཕྲུལ་བསྟན་ཏེ། གདན་བཤམས་པ་ལ་འདུག་གོ། རྒྱལ་པོས་སྨྲས་པ། མོའུ་འགལ་གྱི་བུ། ཉན་ཐོས་རྫུ་འཕྲུལ་ཆེ་བ་གཞན་ཡང་མཆིས་སམ། སྨྲས་པ། གཞན་ཡང་རྫུ་འཕྲུལ་ཆེ་བ་མང་དུ་མཆིས་སོ། དེ་ནས་རྒྱལ་པོ་ཟས་གཙང་བདག་གི་བུ་འབའ་ཞིག་རྫུ་འཕྲུལ་ཆེ་བར་མ་ཟད་ཀྱི། རྫུ་འཕྲུལ་ཆེ་བ་གཞན་ཡང་ཡོད་དོ་སྙམ་ནས་ཤིན་ཏུ་དགའ་བའི་བློ་དང་བྲལ་ཏོ། དེ་ནས་རྒྱལ་པོ་ཟས་གཙང་གི་ཞུམ་པའི་བློ། སྔོན་བཅོམ་ལྡན་འདས་ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད་ན། ད་ལྟར་མི་འབའ་ཞིག་གིས་མཆོད་དོ་སྙམ་པ་དེ་སྤང་བའི་ཕྱིར། བཅོམ་ལྡན་འདས་ལྷའི་འཁོར་ལ་ཆོས་སྟོན་པར་བཞེད་དོ། དེ་བརྒྱ་བྱིན་གྱིས་ཤེས་ནས། ནའི་གྲོ་དྷའི་ཀུན་དགའ་ར་བར་རིན་པོ་ཆེ་སྣ་བཞིའི་ཁང་བ་བརྩེགས་པ། གདན་སྣ་ཚོགས་བཤམས་པ་ཞིག་གྱིས་ཤིག་ཅེས་ལྷའི་བུ་བི་ཤྭ་ཀརྨ་ལ་བསྒོས་ནས། དེས་དེ་བཞིན་དུ་བྱས་སོ། སྒོ་བཞི་ན་ནི་རྒྱལ་པོ་ཆེན་པོ་བཞི་འདུག་གོ། དེར་བཅོམ་ལྡན་འདས་སྤྱན་དྲངས་ཏེ། འདོད་གཟུགས་ཀྱི་ལྷའི་བུ་རྣམས་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་། ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མིའམ་ཅི་རྣམས་ཀྱིས་བསྐོར་ཞིང་། ཉན་ཐོས་ཆེན་པོ་རྣམས་ཀྱང་འདུག་གོ། ཕྱི་རོལ་ན་ནི་ཀུན་ཏུ་རྒྱུ་60000་འདུས་སོ། དེའི་ཚེ་བཅོམ་ལྡན་འདས་གདན་བཤམས་པ་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ་ལ་བཞུགས་ཏེ། ཡབ་དང་སྲས་མཇལ་བ་ བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཁོ་ན་ཉིད་ངེས་པར་བསྟན་པ་ཞེས་བྱ་བ་སྟོན་པར་བཞེད་དོ། དེ་ནས་ཚེ་དང་ལྡན་པ་མོའུ་འགལ་གྱི་བུས་ཀྱང་རྒྱལ་པོ་ཟས་གཙང་མ་ཁྲིད་དེ། གྲོང་ཁྱེར་སེར་སྐྱ་ནས་ལྷའི་སྤྲུལ་པའི་གཞལ་མེད་ཁང་དེར་ཡོངས་སོ། མོའུ་འགལ་གྱི་བུ་ནང་དུ་ཞུགས་ཏེ། རྒྱལ་པོ་ཟས་གཙང་ནང་དུ་འཇུག་པར་བརྩམས་པའི་ཐོག་མ་ཤར་སྒོ་ནས་དོང་བ་དང་། རྒྱལ་པོ་ཡུལ་འཁོར་སྲུང་སྒོ་ན་འདུག་ནས། དེས་ནང་དུ་མ་འགྲོ་སྡོད་ཅིག་ཅེས་བསྒོ་གོ། དེ་ཅིའི་ཕྱིར་ཞེ་ན། བཅོམ་ལྡན་འདས་ལྷའི་འཁོར་དག་པ་ལ་ཆོས་འཆད་དེ། དེར་མི་གྱུར་པ་འཇུག་ཏུ་མི་དབང་ངོ་། བཞིན་བཟང་ཁྱོད་སུ་ཞིག། རྒྱལ་པོ་ཆེན་པོ། བདག་ཡུལ་འཁོར་སྲུང་ངོ་། དེ་ནས་རྒྱལ་པོ་ཟས་གཙང་གིས་ལྷོ་དང་ནུབ་དང་བྱང་དུ་ཞུགས་པ་དང་། རྒྱལ་པོ་ལྷག་མ་གསུམ་གྱིས་ཀྱང་དེ་བཞིན་དུ་བྱས་སོ། དེ་ནས་རྒྱལ་པོ་ཟས་གཙང་། ཀྱེ་མའོ། བཅོམ་ལྡན་འདས་ལྷའི་འཁོར་དག་པ་ལ་ཆོས་འཆད་པ་དེ། བདག་གིས་བལྟའོ་སྙམ་པའི་འདོད་པ་སྐྱེས་ཏེ་ཞེན་པའི་རྒྱུ་དེ་དང་བྲལ་ལོ། དེ་ནས་བཅོམ་ལྡན་འདས་ཀྱིས་དགོངས་པ། རྒྱལ་པོ་ཟས་གཙང་གིས་གལ་ཏེ་ང་མ་མཐོང་ན། ཁྲག་དྲོན་མོ་སྐྱུགས་ནས་འཆི་བར་འགྱུར་བའི་གནས་ཡོད་པར་དགོངས་ནས། རིན་པོ་ཆེའི་ཁང་བ་བརྩེགས་པ་དེ་ཤེལ་ལས་བྱས་པར་སྤྲུལ་པ་དང་། རྒྱལ་པོ་ཟས་གཙང་གིས་སངས་རྒྱས་ཀྱི་སྐུ་སྒྲིབ་པ་མེད་པ་མཐོང་ངོ་། མཐོང་ནས་ཀྱང་དགའ་བ་དང་མགུ་བ་སྐྱེས་ནས། བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་ཕྱག་བྱས་ཏེ། ཕྱོགས་གཅིག་ཏུ་འདུག་གོ། དེ་ནས་བཅོམ་ལྡན་འདས་ཀྱིས་ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་མཆོད་པར་བྱེད་དུ་འཇུག་པའི་མཚན་མ་མཛད་དོ། དེ་ནས་ལྷ་མ་ཡིན་ཐགས་བཟང་རིས་དེ་རིན་པོ་ཆེ་སྣ་བདུན་གྱི་ཤིང་རྟ་ལ་ཞོན་ནས། བཅོམ་ལྡན་འདས་ལ་མཆོད་པའི་ཕྱིར། ཤིང་རྟ་དང་རྟ་རིན་པོ་ཆེས་བརྒྱན་པ་ལ། ལྷ་མིན་གྱི་བུ་མོ་མང་པོ་འཁོད་དེ། མཆོད་པ་སྣ་ཚོགས་ཐོགས་པ་དེ། རིན་པོ་ཆེའི་ཕོ་བྲང་དྲ་བ་དག་བཤམས་ནས་ལྷག་པར་གུས་པས་བཅོམ་ལྡན་འདས་ལ་བསྟོད་ཅིང་ཕུལ་ལོ། དེ་བཞིན་དུ་ལྷ་མིན་དབང་པོ་སྟོབས་ལྡན་དང་། སྒྲ་གཅན་ལ་སོགས་པ་དང་། ཕྱིའི་རྒྱལ་པོ་འདམ་བཟང་རྣམས་ཀྱིས་ཀྱང་མཆོད་དོ། དེ་ནས་ཀླུའི་བུ་མོ་རྣམས་ཀྱིས་རིན་པོ་ཆེའི་གདུགས་དག་དང་། ཀླུའི་རྒྱལ་པོ་དགའ་བོ་དང་། ཉེ་དགའ་བས་མུ་ཏིག་དམར་པོས་སྙེམས་པ་གང་ཞིང་རིན་པོ་ཆེ་སྣ་བདུན་གྱི་ཁང་བཟང་ན་ནོར་སྣ་ཚོགས་ལས་མེ་དང་ཆུ་བུར་འཛག་པ་དག་བྱས་སོ། གྲུལ་བུམ་རྣམས་དང་རྒྱལ་ཆེན་བཞིས་ལྷའི་རིན་པོ་ཆེའི་བླ་བྲེ་དག་དང་། དྲི་ཟ་རྣམས་ཀྱིས་ས་སྲུང་གི་བུའི་སྟེང་དུ་རྫིང་བུ་པདྨས་གཏམས་པ་དག་དང་། མིའམ་ཅིའི་རྒྱལ་པོ་ལྗོན་པས་རིན་པོ་ཆེ་སྣ་བདུན་གྱི་ཁང་བ་གདུགས་ཀྱིས་བརྒྱན་པ་དག་དང་། བརྒྱ་བྱིན་གྱིས་རིན་པོ་ཆེའི་ཁང་བ་དང་ས་སྲུང་གི་བུའི་སྟེང་དུ་རྫིང་ཡོད་པ་དག་དང་། གཞན་ཡང་འདོད་གཟུགས་ཀྱི་ལྷའི་བུ་ཐམས་ཅད་ཀྱིས་མཆོད་ཅིང་བསྟོད་པས། བཅོམ་ལྡན་འདས་འཛུམ་པ་མཛད་པ་ན། རྟ་ཐུལ་གྱིས་དེའི་རྒྱུ་བྱས་པས། དེ་དག་བྱང་ཆུབ་ཏུ་ལུང་བསྟན་ཅིང་། ཀུན་ཏུ་རྒྱུ་རྣམས་ཀྱང་སོ་སོར་ལུང་བསྟན་ཏོ། དེའི་ཚེ་ཡང་རྒྱལ་པོ་ཟས་གཙང་མ་བུ་ལ་ཆགས་པས་ཀུན་ཏུ་བྲོས་པ་ན། བཅོམ་ལྡན་འདས་ཀྱིས་དེ་འདུལ་བའི་ཏིང་ངེ་འཛིན་ཡབ་སྲས་མཇལ་བའི་མདོ་བསྟན་པས། རྒྱལ་པོ་ཟས་གཙང་མ་ཐེག་པ་ཆེན་པོ་ལ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ནས། མཐར་གྱིས་ཤཱཀྱ་བདུན་ཁྲི་དང་ལྷན་ཅིག་མིར་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་། བཅོམ་ལྡན་འདས་ཀྱིས་འཛུམ་པ་མཛད་པ་ན། རྟ་ཐུལ་གྱིས་དེའི་རྒྱུ་བྱས་ནས། བཅོམ་ལྡན་འདས་ཀྱིས་རྒྱལ་པོ་ཟས་གཙང་དང་ཤཱཀྱ་རྣམས་བྱང་ཆུབ་ཏུ་ལུང་བསྟན་ཅིང་། ཤཱ་རིའི་བུ་ལ་མདོ་འདི་བསྒྲག་པར་བྱའོ་ཞེས་བཀའ་སྩལ་ཏོ། ཡབ་སྲས་མཇལ་བའི་ཚེ་ཇི་ལྟར་མཛད་པའི་རྣམ་ཐར་བཟང་པོ་འདི་དག་ལ་ལེགས་པར་དཔྱོད་ཤེས་ན། ཆོས་རྣམ་དག་ཅིག་བྱེད་པ་ལ། ཚེ་འདིའི་གཉེན་ཉེ་དུ་ལ་མ་ཆགས་པ་ཞིག་ངེས་པར་དགོས་པ་དང་། རང་གི་གཉེན་ཉེ་དུ་དང་གཡོག་འཁོར་དང་མཛའ་བཤེས་ཇི་ལྟ་བུ་ཞིག་ཡིན་པ་ཡང་དེ་ལ་ཕན་པར་སེམས་ན། ཚེ་འདིའི་ཆེ་ཐབས་དང་སྲིད་པའི་ཕུན་ཚོགས་ལ་མི་སྦྱོར་བར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ། ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས། དབེན་པའི་གནས་སུ་ལམ་སྒྲུབ་པ་ལ་སྦྱོར་དགོས་པ་སོགས། བྱང་ཆུབ་ལམ་གྱི་རིམ་པའི་སྦྱོར་དངོས་རྗེས་གསུམ་གྱི་གནད་རྣམས་ལ་ངེས་པར་བརྟན་པོ་སྐྱེ་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་དགུང་ལོ་41་དུ་ཕེབས་པ། ལྕགས་ཕོ་བྱི་བའི་ལོ་33་དུ་ཕེབས་ནས་དབྱར་གནས་མཛད་དེ། དེ་ཡང་འདི་ལྟར། བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་33་དུ་སྐྱེ་བ་བཞེས་པ་དེ་རྗེས་སུ་བཟུང་བར་བཞེད་པ་དང་། གཞན་ཡང་ལྷ་བགྲང་བ་ལས་འདས་པ་ཞིག་ལ་ དགེ་བའི་རྩ་བ་ཡོད་པར་གཟིགས་ནས། 33་དུ་གཤེགས་ཏེ། ཆོས་བཟང་ལྷའི་མདུན་སར་བཞུགས་ནས། གདུགས་དཀར་མོ་ཅན་གྱི་གཟུངས་དབུས་གཙུག་ཏོར་ནས་བྱུང་ངོ་། དེ་ནས་ལྷའི་དགའ་བའི་ཚལ་དུ་གཤེགས་ཏེ། བརྒྱ་བྱིན་དང་ཚངས་པ་སོགས་སྡེ་བརྒྱད་དང་། བློ་གྲོས་ཆེན་པོ་ལ་སོགས་པ་བྱང་ཆུབ་སེམས་དཔའ་མང་པོ་དང་ལྷན་ཅིག་གོ། དེའི་ཚེ་འོད་རྒྱས་པས་སྟོང་གསུམ་འདིའི་ངན་སོང་ཐམས་ཅད་སྡུག་བསྔལ་ལས་གྲོལ་བ་རྣམས། བཅོམ་ལྡན་འདས་ཀྱི་སྤྱན་སྔར་ནོར་བུའི་སྟེང་དུ་འཁོད་ནས་ཆེད་དུ་བརྗོད་པ་དང་། བརྒྱ་བྱིན་གྱིས་གསོལ་བ། ལྷའི་རིས་འདི་ནས་ལྷའི་བུ་ནོར་བུ་དྲི་མ་མེད་པའི་འོད་ཤི་འཕོས་ནས། དགུང་བདུན་ལོན་ལགས་ན་གང་དུ་སྐྱེ། བཀའ་སྩལ་པ། ལྷའི་དབང་པོ། དེ་ནི་མནར་མེད་པའི་དམྱལ་བར་སྐྱེས་སོ། བརྒྱ་བྱིན་གྱིས་དེ་ལ་དཔྱད་པར་བྱས་པས། ངན་སོང་སྦྱོང་བའི་བརྟག་པ་གསུངས་ཏེ། བརྒྱ་བྱིན་ལ་ངན་སོང་སྦྱོང་བའི་ཆོ་ག་བསྟན། བརྒྱ་བྱིན་གྱིས་དེའི་ལུས་དཀྱིལ་འཁོར་དུ་བཅུག་ནས་དབང་བསྐུར་བས། དེ་སྐད་ཅིག་གིས་དམྱལ་བ་ལས་ཐར་ནས་དགའ་ལྡན་དུ་སྐྱེས་ཏེ། གཙང་མའི་རིས་ཀྱི་ལྷ་རྣམས་དང་ལྷན་ཅིག་དགའ་བའི་ཚལ་དེར་ཡོང་ནས། བཅོམ་ལྡན་འདས་དང་བརྒྱ་བྱིན་ལ་ཆེད་དུ་བརྗོད་ཅིང་མཆོད་པའི་སྤྲིན་གྱིས་མཆོད་དོ། དེ་ནས་བཅོམ་ལྡན་འདས་ལྷའི་ཤིང་ཡོངས་འདུ་ས་སྟོད་ཀྱི་དྲུང་དུ་ཨར་མོ་ནི་ཀ་སྟེ། ལ་བ་དཀར་པོ་ལྟ་བུའི་རྡོ་ལེབ་ཀྱི་སྟེང་དུ་བཞུགས་ཏེ། ཤཱ་རིའི་བུ། འོད་སྲུང་ཆེན་པོ། ཀ་ཏ་ཡི་བུ་ཆེན་པོ། གང་པོ། གནམ་གྲུ། རྟ་ཐུལ། ཀ་པི་ན། སྲས་པོ་ཆེ། རབ་འབྱོར་ལ་སོགས་པ་དགྲ་བཅོམ་པ་8000་དང་། ཀུན་དགའ་བོ་དང་ཐབས་ཅིག་ཏུ་དབྱར་གནས་པ་མཛད། དེའི་ཚེ་བྱང་ཆུབ་སེམས་དཔའ་མང་པོ་ཡང་འདུས་ཤིང་། ཡུམ་སྒྱུ་འཕྲུལ་ཆེན་མོ་ཡང་མཆོག་ཏུ་དགའ་བར་མཛད་ལ། རྒྱལ་བའི་སྲས་ལེགས་པར་གནས་ལ། དབྱིག་ལྡན་གྱི་གཟུངས་སྩལ་ཏོ། དེའི་ཚེ་ལྷ་རྣམས་ཐག་བཟང་རིས་ཀྱི་དཔུང་དང་འཐབ་པས་ཕམ་ནས། བཅོམ་ལྡན་འདས་ཀྱི་དྲུང་དུ། བརྒྱ་བྱིན་སྐྲག་བཞིན་དུ་ཡོང་སྟེ་ཞུས་པས། རྒྱལ་མཚན་རྩེ་མོའི་དཔུང་རྒྱན་གྱི་གཟུངས་སྩལ་ནས་དབུགས་ཕྱུང་ངོ་། སྤྱན་རས་གཟིགས་ཀྱིས་ལྷ་རྣམས་མཆོད་རྟེན་བགྱིད་པར་འཚལ་ན། དེའི་བསོད་ནམས་འཕེལ་བའི་ཐབས་ཞུས་པས། རྟེན་འབྲེལ་སྙིང་པོ་གསུངས་སོ། ལྷའི་བུ་ཤིན་ཏུ་བརྟན་པས་ཞག་བདུན་ནས་ཤི་སྟེ། དམྱལ་བར་སྐྱེའོ་ཞེས་པའི་སྒྲ་ཐོས་པ་བརྒྱ་བྱིན་ལ་སྨྲས་ཏེ། དེས་ཞུས་པས། གཙུག་ཏོར་རྣམ་པར་རྒྱལ་བ་ངན་འགྲོ་རྣམས་སྦྱོང་གསུངས་པས། ལྷའི་བུ་དེས་སྡིག་པ་དག་ཅིང་ཚེ་བསྲིངས་སོ། དེའི་ཚེ་ས་བཅུ་པ་འབའ་ཞིག་དང་ཐབས་ཅིག་ཏུ་བཞུགས་ཏེ། བྱམས་པས་འཛམ་བུ་གླིང་བ་རྣམས་ཀྱི་འཚེ་བ་ཞི་བར་གསོལ་བས། བཅོམ་ལྡན་འདས་ཀྱིས་ཞབས་ས་ལ་བརྡབས་ཤིང་། སྤྲུལ་པའི་ཁྲོ་བོ་སྤྲོས་ཏེ། གདུག་པ་ཅན་རྣམས་བཏུལ་ནས་མི་གཡོ་བའི་རྒྱུད་གསུངས་སོ། ལྷའི་བུ་ཤི་འཕོས་ནས་ཕག་ཏུ་སྐྱེ་བར་མཐོང་བས། སྐྲག་སྟེ་བྲང་བརྡུང་བ་དང་། བཅོམ་ལྡན་འདས་དེར་གཤེགས་ཏེ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཞིག་གསུངས། དེས་དེ་ལྟར་བྱས་པས། ཡང་བ་ཅན་དུ་ཚོང་དཔོན་ཞིག་གི་བུར་སྐྱེས་ཏེ། མིང་ཤེས་ལྡན་ཞེས་བཏགས་སོ། བཅོམ་ལྡན་འདས་33་དུ་བཞུགས་པའི་རིང་། མོའུ་འགལ་གྱི་བུ་ཆེན་པོ་འཛམ་བུའི་གླིང་དུ་བསྟན་པ་སྐྱོང་ཕྱིར་བཞུགས། སྐྱེ་བོ་ཕལ་པ་སུས་ཀྱང་བཅོམ་ལྡན་འདས་གང་ན་བཞུགས་མ་ཤེས་པ་ན། རྒྱལ་པོ་གཟུགས་ཅན་སྙིང་པོ་དང་། གསལ་རྒྱལ་དང་། འཁོར་རྣམ་བཞི་རྣམས་ཀྱིས་མོའུ་འགལ་གྱི་བུ་ཆེན་པོ་མཉན་ཡོད་ན་དབྱར་གནས་པ་ལ་དྲིས་པ། བཅོམ་ལྡན་འདས་གང་ན་བཞུགས། ལྷའི་གནས་ན་བཞུགས་སོ། དེ་རྣམས་དགའ་སྟེ། དབྱར་ཟླ་བ་གསུམ་རྫོགས་པ་དང་སླར་ཡང་མོའུ་འགལ་གྱི་བུའི་གན་དུ་སོང་ནས། ད་ནི་བཅོམ་ལྡན་འདས་མ་མཐོང་ནས་ཡུན་རིང་ཞིག་ལོན་པས། བདག་ཅག་གི་ཚིག་གིས་བཅོམ་ལྡན་འདས་སྤྱན་འདྲེན་དུ་གསོལ། མོའུ་འགལ་གྱི་བུས་སྐད་ཅིག་ལ་ལྷའི་ཡུལ་དུ་ཕྱིན་ཏེ། བཅོམ་ལྡན་འདས་ལ་འཁོར་བཞི་བོའི་ཚིག་གིས་སྙན་གསོལ་ནས། བཅོམ་ལྡན་འདས་འཛམ་བུ་གླིང་བ་རྣམས་ཀྱིས་ལྷའི་གནས་སུ་འཛེག་མི་ནུས་ཤིང་། ལྷ་རྣམས་ལ་འཛམ་བུའི་གླིང་དུ་འབབ་པའི་མཐུ་ཆེ་བས། ད་ནི་འཛམ་བུ་གླིང་དུ་གཤེགས་སུ་གསོལ་ཞེས་དེ་དག་གིས་ཆེད་གསོལ་པ་དང་། མོའུ་འགལ་གྱི་བུ་ཁྱོད་སོང་ལ། བཅོམ་ལྡན་འདས་དེང་ཞག་བདུན་ན་གྲོང་ཁྱེར་གསལ་ལྡན་གྱི་ཨ་བ་ར་ཛའི་ནགས། ཤིང་ཨུ་དུམ་ཝ་རའི་དྲུང་དུ་གཤེགས་སོ་ཞེས་བསྒོ་ཞིག། དེས་ཀྱང་སྐད་ཅིག་ལ་འཛམ་བུའི་གླིང་དུ་ཕྱིན་ནས་མི་རྣམས་ལ་གོ་བར་བྱས་ཏེ། སླར་མཉན་ཡོད་ནས་33་དུ་ཕྱིན་ཏོ། མ་འགགས་པས་རྒྱལ་པོ་ཨུ་ཏྲ་ཡ་ན་ལ་སྦྲན་པས། དེར་དགའ་སྟེ་གྲོང་ཁྱེར་གསལ་ལྡན་གཙང་མར་བྱས་ནས་མཆོད་པའི་ཡོ་བྱད་དག་བཤམས་ཤིང་། འཁོར་རྣམས་ཀྱིས་ཀྱང་ཕྱོགས་དེ་ལྷའི་དགའ་ཚལ་བཞིན་དུ་བྱས་སོ། དེ་ནས་སྟོན་ཟླ་འབྲིང་བོའི་ཚེས་22ལ། བཅོམ་ལྡན་འདས་འཛམ་བུའི་གླིང་དུ་ཞབས་ཀྱིས་བཅགས་པར་བཞེད་པ་ན། བརྒྱ་བྱིན་གྱིས་བི་ཤྭ་ཀརྨ་དགེ་བས་དེའི་ཐེམ་སྐས་གསུམ་སྤྲུལ་ཏེ། དབུས་མ་བཻ་ཌཱུརྱའི་ཐེམ་སྐས་ལ་བཅོམ་ལྡན་འདས་འཁོར་དང་བཅས་པ་གཤེགས་སོ། གཡས་པ་གསེར་གྱི་ཐེམ་སྐས་ལ་ཚངས་པ་གཟུགས་ཀྱི་ལྷས་བསྐོར་ཏེ། ནོར་བུའི་རྔ་ཡབ་ཀྱིས་བཅོམ་ལྡན་འདས་ལ་གཡབ་ཅིང་སོང་ངོ་། གཡོན་པ་ཤེལ་གྱི་སྐས་པ་བརྒྱ་བྱིན་འདོད་པའི་ལྷ་རྣམས་ཀྱིས་བསྐོར་ཏེ། གདུགས་ཐོགས་ནས་སོང་ངོ་། བཅོམ་ལྡན་འདས་ཀྱིས་བི་ཤྭ་ཀརྨའི་ཆེད་དུ། ཕྱེད་ནི་ཞབས་ཀྱིས་བྱོན་ལ། མ་དད་པ་བཟློག་པའི་ཕྱིར་དུ། ཕྱེད་ནི་རྫུ་འཕྲུལ་གྱིས་བྱོན་ཏེ། དཔག་ཚད་12མན་ཆད་མེའི་དྲི་མནབས་པས། ལྷ་རྣམས་ཡོང་མི་བཟོད་པ་ལ། ཙན་དན་གྱི་དྲིས་ཁྱབ་པར་མཛད་ཅིང་། སྐྱེས་པས་ལྷའི་བུ་མོ་དང་། བུད་མེད་ཀྱིས་ལྷའི་བུ་མཐོང་ན་འཆི་བར་འགྱུར་བས། སྐྱེས་པ་རྣམས་ཀྱིས་ལྷའི་བུ་མཐོང་ཞིང་། བུད་མེད་རྣམས་ཀྱིས་ལྷའི་བུ་མོ་མཐོང་བར་མཛད་དེ། གྲོང་ཁྱེར་གསལ་ལྡན་དུ་གཤེགས་ནས། བརྒྱ་བྱིན་གྱིས་བཤམས་པའི་སེང་གེའི་ཁྲི་ལ་བཞུགས་སོ། དེའི་ཚེ་རྒྱལ་པོ་ཨུ་ཏྲ་ཡ་ན་དང་། འཁོར་རྣམ་བཞིས་བསུས་ཤིང་། དྲི་ཟ་ཆོས་ཀྱི་ཕྲེང་བས་པི་ཝང་བརྡུངས་པས། ཉན་ཐོས་ཆེན་པོ་རྣམས་ཀྱི་ལུས་ཀྱང་གཡོས་སོ། གནས་དེར་ལྷ་དང་མི་དད་པ་ཅན་གྱིས་ལྷ་ལས་བབས་པའི་མཆོད་རྟེན་བང་རིམ་བཞི་བའམ་བརྒྱད་པར་ངོས་རེ་གློ་འབུར་དང་བཅས་པའི་གློ་འབུར་གྱི་དབུས་ན་ཐེམ་སྐས་ཡོད་པ་བརྩིགས་སོ། དེ་ནས་བཅོམ་ལྡན་འདས་དགུང་ལོ་57ལ་བབས་པ། མེ་ཕོ་འབྲུག་གི་ལོ་མཉན་ཡོད་དུ་ཆོ་འཕྲུལ་ཆེན་པོ་སྟོན་པར་མཛད་དེ། དེ་ཡང་འདི་ལྟར་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས། ལྷ་མི་བགྲང་བ་ལས་འདས་པ་ཞིག་སྨིན་ཅིང་གྲོལ་བར་མཛད། འཛམ་བུའི་གླིང་གི་རྒྱལ་པོ་ཆེ་དགུ་ཐམས་ཅད་ཀྱིས་སྟོན་པ་ཉན་ཐོས་ཀྱི་དགེ་འདུན་དང་བཅས་པ་མཆོད་པ་ན། རྫོགས་བྱེད་ལ་སོགས་པའི་མུ་སྟེགས་ཀྱི་སྟོན་པ་དྲུག་པོ་ཕྲག་དོག་གིས་ཡིད་དཀྲུགས་ཏེ་སྟོན་པ་ལ་འགྲན་པར་འདོད་པ་ན། བདུད་སྡིག་ཏོ་ཅན་གྱིས་ཀྱང་མུ་སྟེགས་ཀྱི་སྟོན་པ་དྲུག་པོའི་རྒྱུད་བསྐུལ་ཏེ། སྟོན་པ་ལ་འགྲན་པའི་བསམ་པ་ཆེས་ཆེར་སྐྱེས་ནས། རྫོགས་བྱེད་ལ་སོགས་པ་མུ་སྟེགས་པ་དྲུག་པོས། དེས་རྒྱལ་པོ་གཟུགས་ཅན་སྙིང་པོའི་དྲུང་དུ་ཕྱིན་ཏེ། རྒྱལ་པོ་བདག་ཅག་དང་གོ་ཏ་མ་གཉིས་ཀ་ཤེས་པར་སྨྲ་བ་ཡིན་ན། ལྷན་ཅིག་རྫུ་འཕྲུལ་འགྲན་དུ་གཞུག་པའི་རིགས་སོ། རྒྱལ་པོས་བགད་དེ། ཁྱེད་རྣམས་རེ་གླེན། སངས་རྒྱས་རྫུ་འཕྲུལ་ཆེན་པོ་དང་ལྡན་ན་ཇི་ལྟར་འགྲན། སྟོན་པ་དྲུག་གིས་སྨྲས་པ། བདག་ཅག་གཉིས་ཀྱིས་ཞག་བདུན་ན་རྫུ་འཕྲུལ་ཆེན་པོ་འགྲན་ན་མངོན་ཏེ། བསྒྲུན་པའི་འོག་ཏུ་གང་རྒྱལ་བ་གཟིགས་ཤིག། རྒྱལ་པོས་ཀྱང་། བདག་གིས་དེ་བཞིན་བགྱིས་ན། ཁྱེད་སྤྱང་གིས་དོགས་སོ་ཞེས་སྨྲས་སོ། རྒྱལ་པོས་བཅོམ་ལྡན་འདས་ལ་དོན་དེ་གསོལ་བ་དང་། ང་ཉིད་དུས་མཁྱེན་ནོ་ཞེས་གནང་ངོ། རྒྱལ་པོས་ཆོ་འཕྲུལ་སྟོན་པའི་གནས་བྱེད་དུ་བཅུག་པ་ན། ཞག་བདུན་གྱི་ཉིན་པར་བཅོམ་ལྡན་འདས་དགེ་འདུན་དང་བཅས་པ་ཡངས་པ་ཅན་དུ་གཤེགས་སོ། སྟོན་པ་དྲུག་གིས་ཀྱང་། གོ་ཏ་མའི་ཆོ་འཕྲུལ་གྱིས་བདག་མི་ཐུབ་བོ་ཞེས་བྱས་ན། ཁྱེད་ཡིད་མི་ཆེས་ཀྱི། ཆོ་འཕྲུལ་འགྲན་པའི་དུས་བྱས་པ་ལས་བྲོས་སོ་ཞེས་བསྒྲགས་ནས། ང་རྒྱལ་སྐྱེས་ཏེ། རྗེས་སུ་བསྙེགས་ཤིང་། རྒྱལ་པོ་གཟུགས་ཅན་སྙིང་པོ་ཡང་། བཅོམ་ལྡན་འདས་ཀྱི་རྗེས་སུ་ཡངས་པ་ཅན་དུ་དོང་ངོ་། ཡངས་པ་ཅན་རྣམས་ཀྱིས་བཅོམ་ལྡན་འདས་བསུས་སོ། སྟོན་པ་དྲུག་གིས། ལི་ཙ་བྱི་རྣམས་ལ། གོ་ཏ་མ་དང་ཆོ་འཕྲུལ་འགྲན་པར་གནང་ན་ཞག་བདུན་ན་འགྲན་ནོ། དེས་བཅོམ་ལྡན་འདས་ལ་གསོལ་བ། ང་ཉིད་ཀྱིས་དུས་མཁྱེན་ནོ་ཞེས་གསུངས་ནས། སང་འགྲན་པ་ལས་དེ་རིང་བཅོམ་ལྡན་འདས་ཡུལ་ཀོ་ཤམ་བིར་རྒྱལ་པོ་ཨིནྡྲ་ཡ་ན་ཅན་དུ་གཤེགས་སོ། དེར་ཡང་འགྲན་པར་བྱས་པ་ལས། ཡུལ་ཝ་ཀར་རྒྱལ་པོ་ཤིན་ཙི་ཏ་ལ་ཅན་དུ་གཤེགས་སོ། དེར་ཡང་འགྲན་པར་བྱས་པ་ལས། ཡུལ་ཙམ་པར་རྒྱལ་པོ་ཨིནྡྲ་ཝརྨ་ཅན་དུ་གཤེགས་སོ། དེར་ཡང་འགྲན་པར་བྱས་པ་ལས། ཝཱ་ར་ཎ་སིའི་རྒྱལ་པོ་ཚངས་བྱིན་ཅན་དུ་གཤེགས་སོ། དེར་ཡང་འགྲན་པར་བྱས་པ་ལས། སེར་སྐྱ་ཤཱཀྱ་རིགས་ཅན་དུ་གཤེགས་སོ། སྟོན་པ་དྲུག་པོ་ཡང་ང་རྒྱལ་ལྷག་པར་སྐྱེས་ཏེ། རྒྱལ་པོ་གཟུགས་ཅན་སྙིང་པོ་ལ། གོ་ཏ་མ་དང་རྫུ་འཕྲུལ་འགྲན་དུ་ཆུག་ཅིག་ཅེས་ཡང་ནས་ཡང་དུ་བསྐུལ་ལོ། རྒྱལ་པོས་གལ་ཏེ་ཁྱོད་དོན་འདི་ལན་གསུམ་གྱི་བར་དུ་ཟེར་ན་གཅིག་སྟེ་བཏང་ངོ་ཞེས་སྨྲས་པ་དང་། དེ་རྣམས་འདི་སྙམ་དུ། རྒྱལ་པོ་འདི་ནི་གོ་ཏ་མའི་ཕྱོགས་བྱེད་ཀྱི། རྒྱལ་པོ་གསལ་རྒྱལ་དེ་གཟུ་བོ་ཞིག་ཡོད་ཅེས་གྲགས་ཀྱི། དེའི་གན་དུ་འགྲོའོ་ཞེས་བཅོམ་ལྡན་འདས་ཀྱི་རྗེས་བཞིན་དུ་བསྙེགས་སོ། བཅོམ་ལྡན་འདས་ཀྱང་ མཉན་ཡོད་དུ་བྱོན་ནས་རྒྱལ་བྱེད་ཚལ་དུ་བཞུགས་སོ། དེའི་ཚེ་རྒྱལ་པོ་གཟུགས་ཅན་སྙིང་པོ་བཞོན་པ་500་དང་། འཁོར་44000་དང་། ལི་ཙ་བྱི་བཞོན་པ་500་དང་འཁོར་70000་དང་། ཨུ་ཏྲ་ཡ་ན་འཁོར་80000་དང་། ཤིན་ཙི་ཏ་ལ་འཁོར་70000་དང་། ཨིནྡྲ་ཝར་མི་60000་དང་། ཚངས་བྱིན་8000000་དང་། ཤག་རིགས་ཁྲི་ཕྲག་དགུ་བོ་དག་རྗེས་སུ་འབྲངས་ཏེ། མཉན་ཡོད་ཀྱི་ལྗོངས་ཡོངས་སུ་གང་བར་གྱུར་ཏོ། དེ་ནས་སྟོན་པ་དྲུག་གིས་རྒྱལ་པོ་གསལ་རྒྱལ་ལ་སྨྲས་པ། དགེ་སྦྱོང་གོ་ཏ་མ་དང་བདག་ཅག་ཆོ་འཕྲུལ་འགྲན་པར་དུས་བྱས་པ་ལས། དུས་ལ་བབ་པ་དང་བྱོལ་ཞིང་བྲོས་ཏེ། ད་ནི་འཁོར་མང་པོ་ཡང་རྒྱལ་པོའི་ཡུལ་དུ་ཚོགས་ཀྱིས། རྒྱལ་པོ་ནི་ས་དང་འདྲ་བས། བྱམས་སྡང་མེད་པའི་ཞལ་ཆེ་སྤྱོད་པའི་རིགས་སོ། གོ་ཏ་མ་རྒྱལ་ན་བདག་ཅག་དེའི་དབང་དུ་ཆུད་ལ། བདག་ཅག་རྒྱལ་ན་བདག་ཅག་དབང་བོར་མཛོད་ཅིག་རྒྱལ་པོས་སྨྲས་པ། ཅིའི་ཕྱིར་ཁྱོད་ལྟ་བུའི་མ་རབས་ཅི་ཡང་མི་ཤེས་པས། ཁྱེད་ཀྱིས་རྒྱལ་པོ་ཆེན་པོ་དང་ཆོ་འཕྲུལ་འགྲན་པར་བྱེད། ཁྱེད་ཕམ་གྱིས་དོགས་སོ། སྨྲས་པ། ཁྱོད་ཀྱང་གོ་ཏ་མའི་ལྷའི་སྲས་རྣམས། བསྒྲུན་ན་མངོན་པར་གྱུར་རོ། རྒྱལ་པོས་སྨྲས་པ། གལ་ཏེ་དེ་ལྟ་ན་བདག་གིས་བཅོམ་ལྡན་འདས་ལ་ཞུའོ། དེ་ནས་རྒྱལ་པོ་གསལ་རྒྱལ་གྱིས་བཅོམ་ལྡན་འདས་ལ་ལན་གསུམ་གྱི་བར་དུ་གསོལ་བས། བཅོམ་ལྡན་འདས་ཀྱིས་མཉན་ཡོད་འདིར་སྔོན་གྱི་སངས་རྒྱས་རྣམས་ཀྱིས་ཆོ་འཕྲུལ་ཆེན་པོ་བསྟན་ཞིང་། སྐྱེ་བོའི་ཚོགས་ཆེན་པོ་ཡང་ཞག་བདུན་ན་འདུལ་བར་མཁྱེན་ནས། རྒྱལ་པོ་ཞག་བདུན་ན་དེ་བཞིན་བྱ་ཡིས། ཁྱོད་སོང་ལ་འདི་མ་ཡིན་པ་ཡངས་པ་དག་ཏུ་འདུན་ཁང་རྩིགས་ཤིག་དེ་ནས་རྒྱལ་པོས་སྟོན་པ་དྲུག་ལ་དོན་དེ་སྨྲས་པ་དང་། དེ་རྣམས་བགྲོས་པ། གོ་ཏ་མ་འབྲོས་པའམ་གྲོགས་འཚོལ་བ་གཉིས་ལས་གདོན་མི་ཟ་བར་གྲོགས་འཚོལ་བར་གྱུར་པས། བདག་ཅག་གིས་ཀྱང་གྲོགས་བཙལ་ལོ་ཞེས། ཀྱི་ཡུལ་གྱི་ཤིན་ཏུ་རྒྱུ་རབ་བཟང་གི་དྲུང་དུ་སོང་སྟེ། བདག་ཅག་གི་གྲོགས་གྱིས་ལ་གོ་ཏ་མ་དང་རྫུ་འཕྲུལ་འགྲན་པར་གྱིས་ཤིག་རབ་བཟང་གིས་སྨྲས་པ། ཁོ་བོ་ཉིན་མོ་དལ་འབབ་ཀྱི་མཚོ་འགྲམ་ན་གནས་ནས་བསོད་སྙོམས་སློང་བ་མ་བཀྲེས་པར་ཟ་བ་ན། ཤ་རིའི་བུས་དགེ་ཚུལ་སྐུལ་བྱེད་ཀྱི་ཕྱག་དར་ཁྲོད་པ་ཁྱེར་བ། མ་བཀྲེས་པའི་ལྷས་བྲིས་ནས་འབུལ་ཞིང་། དེའི་ཁྱིམ་བདག་གི་མགོར་འདེབས་པས། བདག་ཅག་དེའི་ཡང་སློབ་དང་ཡང་མི་མཉམ་ན། རྫུ་འཕྲུལ་ཆེན་པོ་དེ་ཁྱེད་ཀྱི་རྫུ་འཕྲུལ་ལ་བོས་པ་མ་ལེགས་སོ། དེ་བས་སྟོན་པ་དྲུག་གིས་དེ་བོར་ནས། གངས་རིའི་སྲིབ་ན་གནས་པའི་དྲང་སྲོང་500་ལ་ཚུལ་དེ་སྨྲས་པ་དང་། དེ་རྣམས་ཀྱིས་ཁས་བླངས་ཏེ། ཡོང་རན་པའི་ཚེ། མཚན་མ་སྟོན་ཅིག་ཅེས་སྨྲས་སོ། དེའི་ཚེ་བློན་པོའི་དབྱེན་བྱས་པས། རྒྱལ་པོ་གསལ་རྒྱལ་གྱིས། མིའི་དབྱེན་གྱི་ཅུང་ནག་པོའི་ཡན་ལག་བཅད་དེ་སྲང་དུ་དོར་བ། དེས་བཤེས་གཉེན་རྣམས་ཀྱིས་སྟོན་པ་དྲུག་ལ་འདི་ཟོས་པའི་བདེན་ཚིག་མཛོད་ཅིག་ཅེས་སྨྲས་པས། དེ་དག་སྤོབས་པ་མེད་ནས་ཅང་མི་ཟེར་རོ། ཕྱོགས་དེར་ཀུན་དགའ་བོ་ཡོང་བ་ལ་དེ་བཞིན་དུ་སྨྲས་པ་དང་། དེས་བཅོམ་ལྡན་འདས་ལ་ཞུས་པས། བདེན་པའི་ཚིག་འདི་བྱོས་ཤིག་ཅེས་བཀའ་སྩལ་བ་བཞིན། ཀུན་དགའ་བོས་ཀྱང་དཀོན་མཆོག་གསུམ་མཆོག་ཡིན་པའི་བདེན་པས། འདིའི་ཡན་ལག་སྔར་བཞིན་དུ་འགྱུར་ཅིག་ཅེས་སྨྲས་པ་དང་། ནག་པོའི་ཡན་ལག་སྔར་ཁོ་བཞིན་དུ་སོས་པས། སྐྱེ་བོའི་ཚོགས་ཀྱིས་ཀུན་དགའ་བོས་མུ་སྟེགས་པ་ཕམ་པར་བྱས་སོ་ཞེས། ཨ་ལ་ལའི་སྒྲ་བོ་ཆེ་བཏོན་ཏོ། ནག་པོ་ལ། བཅོམ་ལྡན་འདས་ཀྱིས་ཆོས་བསྟན་པའི་ཕྱིར། མི་དབང་ཐོབ་ནས། རྒྱལ་པོ་གསལ་རྒྱལ་གྱིས་ཁྱིམ་དུ་བཀུག་ཀྱང་མ་ཉན་པར། དེས་ཀུན་དགའ་ར་བ་དེ་ཉིད་དུ་ཕྱག་བྱས་པས། བཏུང་བས་ཀུན་དགའ་ར་བར་མིང་ཆགས་ཏེ། བཅོམ་ལྡན་འདས་ལ་བསྙེན་བཀུར་ཞིང་རྫུ་འཕྲུལ་ཡང་གྲུབ་བོ། རྒྱལ་པོ་གསལ་རྒྱལ་གྱིས་མཉན་ཡོད་ནས་རྒྱལ་བྱེད་ཚལ་གྱི་བར་དུ་ཆོ་འཕྲུལ་ཆེན་པོའི་འདུན་ཁང་གོས་80000་རི་བོས་གཡོགས་པ་ཙན་དན་གྱི་ཆག་ཆག་བཏབ་པ། བ་དན་དང་རྒྱལ་མཚན་བསྒྲེངས་པ། དར་གྱི་ཆུན་འཕྱང་འཕྱང་བ། ལྷ་རྣམས་ཀྱིས་དགའ་བའི་ཚུལ་བཞིན་དུ་བྱས་ནས། དེར་བཅོམ་ལྡན་འདས་ཀྱི་བཞུགས་གདན་རིན་པོ་ཆེས་སྤྲས་པའི་གསེར་གྱི་སེང་གེའི་ཁྲི་ཡང་བཤམས་སོ། མུ་སྟེགས་ཅན་གྱི་དགེ་བསྙེན་རྣམས་ཀྱིས་ཀྱང་རང་གི་འབྱོར་བ་དང་བསྟུན་པའི་གོས་ཀྱིས་གཡས་པའི་འདུན་ཁང་དྲུག་དང་སྟན་དྲུག་ཀྱང་བཤམས་པ་ལ། སྟོན་པ་དྲུག་སྔར་ཡོང་སྟེ་འདུག་ནས། ལྷ། བདག་ཅག་ནི་ཆེས་ལེགས་ན། དགེ་སྦྱོང་གོ་ཏ་མ་སྒུག་ཏུ་གསོལ་ཞེས་ཕོ་ཉ་བཏང་ངོ་། རྒྱལ་པོ་འཁོར་དང་བཅས་པས་ཀྱང་དེ་ཐོས་ནས། ཆོ་འཕྲུལ་ཆེན་པོའི་འདུན་ཁང་དུ་སོང་ནས། བཅོམ་ལྡན་འདས་སྤྱན་འདྲེན་པར་བྲམ་ཟེའི་ཆས་བླ་མ་བཏང་བས། དགུན་ཟླ་ཐ་ཆུང་གི་ཡར་ངོའི་ཚེས་1་གི་ཉིན། བཅོམ་ལྡན་འདས་ངང་པའི་རྒྱལ་པོ་ལྟར་ནམ་མཁའ་ལས་ ཆོ་འཕྲུལ་ཆེན་པོའི་འདུ་ཁང་དུ་གཤེགས་སོ། དེ་མཐོང་ནས་རྒྱལ་པོ་གསལ་རྒྱལ་གྱིས་མུ་སྟེགས་ཅན་རྣམས་ལ་སྨྲས་པ། བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་བསྟན་ཟིན་ན། ད་ནི་ཁྱེད་ཀྱིས་རེས་ལ་བབ་ཀྱིས་སྟོན་ཅིག། དེ་རྣམས་ཀྱིས་སྨྲས་པ། ལྷ། སྐྱེ་བོའི་ཚོགས་ཆེན་པོ་འདིར་འདུས་ལགས་ན། ཆོ་འཕྲུལ་ཆེན་པོ་འདི་ཅི། དགེ་སྦྱོང་གོ་ཏ་མའམ་བདག་ཅག་གང་གི་ལགས་ཞེས་འཚལ། དེ་ནས་དུམ་བུས་ཀུན་དགའ་ར་བ་བའི་རྫུ་འཕྲུལ་གྱིས་རི་སྤོས་ངད་ལྡན་ལས་ཤིང་ཨར་མ་འདབ་མ་ཀ་རས་ལྷུབ་པ། བྱའི་ཚོགས་སྐད་འབྱིན་པ་བླངས་ནས་ཆོ་འཕྲུལ་ཆེན་པོའི་འདུ་ཁང་གི་བྱང་ཕྱོགས་སུ་བཞག་ཅིང་། ཁྱིམ་བདག་ངན་པ་བཟང་སྦྱིན་གྱི་རྫུ་འཕྲུལ་གྱིས་ལྷའི་དཔག་བསམ་གྱི་ཤིང་བླངས་ནས། ལྷོ་ཕྱོགས་ངོས་སུ་བཞག་པ་དང་། རྒྱལ་བས་སྟོན་པ་དྲུག་ལ་སྨྲས་པ། བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་བསྟན་ཟིན་ན། ད་ཁྱེད་ཀྱིས་སྟོན་ཅིག་སྨྲས་པ། ལྷ། ཆོ་འཕྲུལ་འདི་སུའི་ཡིན་པ་སུས་འཚལ། དེའི་ཚེ་ཆོ་འཕྲུལ་ཆེན་པོ་ལྟ་བར་སྤྲོ་བའི་སྲོག་ཆགས་གྲངས་མེད་པ་དང་། ནམ་མཁའ་ལ་ལྷ་8000་དུ་མ་ཡང་འདུས་པ་ན། བཅོམ་ལྡན་འདས་གཙུག་ལག་ཁང་དུ་གཤེགས་ནས། སྒོ་འཕར་གྱི་གསེབ་ནས་འོད་ཟེར་བྱུང་བས། ཆོ་འཕྲུལ་ཆེན་པོའི་འདུ་ཁང་ཐམས་ཅད་བསྲེགས་པ་དང་། སྟོན་པ་དྲུག་གིས་སྨྲས་པ། ལྷ། ད་ནི་དགེ་སྦྱོང་གོ་ཏ་མའི་འདུ་ཁང་ཚིག་ན། གལ་ཏེ་དེས་རྔོ་ཐོགས་ན། འདིར་ཁྱེར་ལ་ཞི་བར་གྱིས་དྲང་། དེས་རྒྱལ་པོ་དང་བཙུན་མོ་ཕྲེང་ལྡན་མ་དང་། དབྱར་ཚུལ་མ་དང་། བཙུན་མོའི་འཁོར་ཤ་མཁན་དྲང་སྲོང་བྱིན་དང་། སོ་ཕག་མཁན་ན་མི་དང་། མགོན་མེད་ཟས་སྦྱིན་དང་། རྩམ་པ་མོ་སོགས་དད་པ་ཅན་མང་པོ་ཅང་མི་ཟེར་བར་སེམས་ཁོང་དུ་ཆུད་ནས་འདུག་ཅིང་། སྟོན་པ་དྲུག་དང་དེའི་སློབ་མ་རྣམས་ནི་རབ་ཏུ་དགའ་བར་གྱུར་ཏོ། སངས་རྒྱས་ཀྱི་མཐུས་མེ་དེས་ཆོ་འཕྲུལ་ཆེན་པོའི་འདུ་ཁང་གི་དྲི་མ་ཐམས་ཅད་བསྲེགས་ནས། རང་ཉིད་ཞི་སྟེ་འདུ་ཁང་མཛེས་པར་གྱུར་པ་དང་། རྒྱལ་པོ་དགའ་ནས་མུ་སྟེགས་ཅན་རྣམས་ལ་སྨྲས་པ། བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་བསྟན་ཟིན་གྱིས། ད་ནི་ཁྱོད་ཀྱིས་སྟོན་ཅིག། དེ་དག་སྤོབས་པ་མེད་ནས་ཅང་མི་ཟེར་རོ། དེ་ནས་བཅོམ་ལྡན་འདས་ཆོ་འཕྲུལ་གྱིས་འདུ་ཁང་དུ་བྱོན་པ་ལ། རྒྱལ་པོ་གསལ་རྒྱལ་གྱིས་ཐོག་མར་མཆོད་པའི་ཡོ་བྱད་དང་ཞལ་ཟས་བཤམས་ཏེ་བསྙེན་བཀུར་བ་ན། བཅོམ་ལྡན་འདས་ཀྱིས་ཚེམས་ཤིང་ས་ལ་བཙུགས་མ་ཐག་ཏུ་སྐྱེས་ནས། རིན་པོ་ཆེ་སྣ་བདུན་གྱི་ལྗོན་པ་ཆུ་ཤིང་དཔག་ཚད་500་པ། མེ་ཏོག་ཤིང་རྟའི་འཕང་ལོ་ཙམ་པ། འབྲས་བྲེ་ལྔ་ཤོང་བའི་བུམ་པ་ཙམ་གྱི་འབྲས་བུ་ཅན། དྲི་བསུང་དང་ལྡན་པ། ཆོས་ཀྱི་སྒྲ་འབྱིན་པ། ཉི་འོད་སྲིད་ཀྱིས་ནོན་པ་ཞིག་སྤྲུལ་ཏོ། འདི་ནས་བརྩམས་ཏེ་ཟླ་བ་ཕྱེད་ཀྱི་བར་དུ། ཉིན་རེ་བཞིན་ཆོ་འཕྲུལ་རེ་མཐོང་བ་ཙམ་གྱིས་དད་པར་གྱུར་པ་སྐྱེ་བོའི་ཚོགས་གྲངས་མེད་པ་ལ་ཆོས་བསྟན་པས། ལམ་གསུམ་ལ་སོ་སོར་ངེས་པར་མཛད་དོ། ཚེས་2་ལ། རྒྱལ་པོ་ཨུ་ཏྲ་ཡ་ནས་བསྙེན་བཀུར་བ་ན། བཅོམ་ལྡན་འདས་ཀྱི་སྐུའི་གཡས་གཡོན་དུ་རིན་པོ་ཆེའི་རི་གཉིས་ཤིན་ཏུ་མཐོ་བ་མཛེས་པ་ཁ་མདོག་ལྔར་འཚེར་བ། མེ་ཏོག་དང་འབྲས་བུ་རབ་ཏུ་རྒྱས་པའི་ཤིང་སྣ་ཚོགས་སྐྱེ་བ། གཡས་ཀྱི་རི་ལ་འབྲས་ལོ་100་དང་ལྡན་པ་སྐྱེ་བ་ལ་མི་མང་པོ་དག་ཡིད་བཞིན་དུ་ཚིམ་པར་ཟའོ། གཡོན་གྱི་རི་ལ་རྩྭ་བཟང་བ་སྐྱེ་བ་ལ་དུད་འགྲོའི་ཚོགས་ཟ་ཞིང་ཚིམ་པར་གྱུར་ཏོ། ཚེས་3་ལ། རྒྱལ་པོ་ཤིན་ཙི་ད་ལས་བསྙེན་བཀུར་བ་ན། བཅོམ་ལྡན་འདས་ཀྱིས་ཞལ་བསིལ་བའི་ཆུ་ས་ལ་འདོར་བ། རིན་པོ་ཆེའི་རྫིང་བུ་དཔག་ཚད་200་པ། རིན་པོ་ཆེ་སྣ་བདུན་གྱིས་སྤྲས་ཤིང་པད་མ་ཁ་མདོག་སྣ་ཚོགས་པས་གང་བ། དེ་དག་གི་ཁ་མདོག་དང་རྗེས་སུ་མཐུན་པའི་འོད་ཟེར་གྱིས་གནམ་ས་ཀུན་སྣང་བར་བྱས་པས། འཁོར་ཐམས་ཅད་ཀྱིས་རྫིང་དེ་ལ་ལྟ་ཞིང་བསྟོད་དོ། ཚེས་4་ལ། རྒྱལ་པོ་ཨིནྡྲ་ཝརྨས་བསྙེན་བཀུར་བ་ན། རིན་པོ་ཆེའི་རྫིང་དེའི་ངོས་བཞིར། ཡུར་བ་ཆེན་པོ་བརྒྱད་བརྒྱད་ལ་ཆུ་འབབ་པ་ལས། ཆོས་ཀྱི་སྒྲ་འབྱུང་བ་ཕྱིར་ཡང་འཁོར་ཞིང་རྫིང་ཉིད་དུ་འབབ་པར་སྤྲུལ་ཏོ། ཚེས་5་ལ། རྒྱལ་པོ་ཚངས་བྱིན་གྱིས་བསྙེན་བཀུར་བ་ན། བཅོམ་ལྡན་འདས་ཀྱི་ཞལ་ནས་གསེར་གྱི་འོད་འགྱེད་པས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སྣང་བར་བྱས་ཏེ། འོད་དེས་རེག་པའི་སེམས་ཅན་ཀུན་སྡུག་བསྔལ་གསུམ་དང་སྒྲིབ་པ་ལྔ་དང་བྲལ་ནས། ལུས་དང་སེམས་རབ་ཏུ་བདེ་བར་གྱུར་ཏོ། ཚེས་6་ལ། ལི་ཙ་བྱི་རྣམས་ཀྱིས་བསྙེན་བཀུར་བ་ན། བཅོམ་ལྡན་འདས་ཀྱིས་འཁོར་མང་པོ་དག་གཅིག་གི་བསམ་པ་གཅིག་གིས་ཤེས་པ་དང་། སོ་སོའི་དགེ་བ་དང་མི་དགེ་བའི་ལས་ཀྱང་རྟོགས་པར་མཛད་པ་ཐམས་ཅད་དགའ་སྟེ་བསྟོད་དོ། ཚེས་7་ལ། ཤཱཀྱ་རྣམས་ཀྱིས་བསྙེན་བཀུར་བ་ན། འཁོར་དེ་དག་སོ་སོ་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ཏེ། རིན་པོ་ཆེ་སྣ་བདུན་དང་། བུ་1000་དང་ལྡན་ཞིང་། རྒྱལ་ཕྲན་དང་བློན་པོ་རྣམས་ཀྱིས་བསྟི་སྟང་བྱེད་པར་མཐོང་བས་སྤྲོ་བ་སྐྱེས་སོ། ཚེས་8་ལ་བརྒྱ་བྱིན་གྱིས་སྤྱན་དྲངས་ཏེ། བཅོམ་ལྡན་འདས་ཀྱི་ཞབས་གཡས་པ་དྲི་གཙང་ཁང་གི་ནང་དུ་བསྣུན་མ་ཐག་ས་གཡོས་པས་སྟོན་པ་དྲུག་གིས་གྲོགས་སུ་ཤོག་ཅིག་བྱས་པས་དྲང་སྲོང་500་བས་བརྡ་བྱེའོ་སྙམ་ནས་དེར་དོང་བ་དང་། སྐུ་ལས་འོད་ཟེར་འགྱེས་པས་དེ་རྣམས་ཀྱིས་བཅོམ་ལྡན་འདས་ཉི་མ་ལྟར་མཛེས་པ་མཐོང་ནས་དད་པས་རབ་ཏུ་བྱུང་ནས་དགྲ་བཅོམ་སྟེ། བཅོམ་ལྡན་འདས་དགྲ་བཅོམ་པ་500་དང་ལྷན་ཅིག་ཆོ་འཕྲུལ་ཆེན་པོའི་འདུན་ཁང་དུ་བྱོན་ནས། འཁོར་བརྒྱ་ཕྲག་དུ་མའི་གོང་ལ་བརྒྱ་བྱིན་གྱིས་བཤམས་པའི་སེང་གེའི་ཁྲི་ལ་བཞུགས་སོ།